ད་དང་པོ་ས་བཅད་འདི་ཡིན་པ་རེད། གཉིས་པ་རྒྱས་པར་བཤད་པ་ལ་གཉིས་གསུངས། ད་གཉིས་པ་རྒྱས་པར་བཤད་པ་ཟེར་ཏེ་ག་རེ་རྒྱས་པར་བཤད་དགོས་རེད་ལབ་ན། བླ་མ་བསྟེན་ཚུལ་རྒྱས་པར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བླ་མ་བསྟེན་ཚུལ་རྒྱས་པར་བཤད་པ་ལ་གཉིས། ད་གཉིས་དེ་ག་རེ་རེད་འདུག་ཟེར་ན། མ་གུས་པ་སྤངས་པ་དང་། སློབ་མའི་ངོས་ནས་བླ་མ་ལ་ཡ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། གུས་ཞབས་བྱེད་ལབ་ཡ་ལ་མང་པོ་ཡོད་རེད་བ། རིགས། དེ་ནང་བཞིན་གུས་ཞབས་བྱེད་དགོས་པ་ཡིན་ཙང་། མ་གུས་པ་ཟེར་དུས་གུས་ཞབས་མེད་པ། མ་གུས་པ་སྤངས་ཟེར་དུས་གུས་ཞབས་མེད་པ་དེ་སྤང་དགོས་རེད། ད་གུས་ཞབས་མེད་པ་ལབ་ཡ་ལ་ཡང་རིགས་མང་པོ་ཡོད་རེད། དེ་ཚོ་གཤམ་ལ་ཐོན་གྱི་རེད། དེ་ཡིན་ཙང་མ་གུས་པ་སྤངས་པ་དང་། ད་བླ་མ་ལ་ཡང་གུས་ཞབས་བྱེད་དགོས་ཡོད་ན་གུས་ཞབས་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་ལ་གུས་པ་ཇི་ལྟར་སྒྲུབ་པའི་ཚུལ་ལོ་ཟེར་ནས། ད་ས་བཅད་འདི་གཉིས་ནང་ལ་རྒྱས་པར་བཤད་པ་དེ་ཚང་མ་བསྡུ་འགྲོ་གི་འདུག་བ། དེ་གལ་ཆེན་པོ་ཡིན་པ་རེད། ད་དེ་ནས་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས། ད་ང་རང་ཚོ་གཅིག་གི་ཕྱོགས་གཅིག་ནས་ནི་ལས་དང་སྨོན་ལམ་བཟང་པོ་ཞིག་གིས་སོ་སོའི་མི་ཚེའི་ནང་ལ་ནང་པའི་ཆོས་ཀྱི་དགེ་རྒན་ཙམ་མ་ཡིན་པའི་བླ་མ། ནང་ཆོས་ཀྱི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཀྱི་བླ་མ། ཐེག་པ་ཆེན་པོའི་ཆོས་ཀྱི་ནང་ནས་ཀྱང་གསང་སྔགས་ཀྱི་བླ་མ། འདི་འདྲ་འདྲ་པོ་ཅིག་ང་རང་ཚོ་མཇལ་བ་འདི། དངོས་གནས་བསམ་བློ་ཡག་པོ་བཏང་ཡོད་ན། མི་སྲིད་པ་ཅིག་སྲིད་པ་འདྲ་པོ་ཅིག་ཆགས་འདུག་བ། སྐལ་བ་བཟང་པོ་རེད་ཤག་ད་ང་ཚོ་ལ་བླ་མ་ཞིག་ཡོད་ནི་ཡོད་རེད། རང་རང་སོ་སོ་ལ། དེ་ནི་བས་ད་བླ་མ། ཐེག་པ་ཆེན་པོའི་བླ་མ། གསང་སྔགས་ཀྱི་བླ་མ་ཡོད་ནི་ཡོད་རེད། ད་བླ་མ་ཅིག་རང་ལ་ཡོད་པའི་གཞུག་གུ་ལ། སློབ་མ་རང་གི་ངོས་ནས་བླ་མ་བསྟེན་ཚུལ་ཡག་པོ་ཅིག་བྱུང་པ་ཡིན་ན། དེ་ནི་དཔེ་ཁེ་བཟང་ཆེན་པོ་ཞེ་པོ་ཅིག་ད་རང་ལ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི། ད་ལྟ་འདི་ནང་ལ་བླ་མ་བསྟེན་ཚུལ་རྒྱས་པར་བཤད་པའི་ཁ་ཐུག་དེ་ལ། དཔེ་རེ་རེ་ནས་སློབ་སྦྱོང་བྱས་ནས། ཨོ་འདི་བྱེད་རྒྱུ་མི་འདུག་བ། འདི་བྱེད་དགོས་ཀྱི་འདུག་བ། འདི་བྱེད་རྒྱུ་མི་འདུག་བ། འདི་བྱེད་དགོས་ཟེར་ཅིག་ཤེས་པ་ཡིན་ན། ཧ་ཅང་གི་ཕན་ཐོགས་ཡོད་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་ངས་ཡང་ད་བླ་མ་50་པ་དེ་གྲལ་ལ་རང་བྱེད་མི་དགོས་བྱས་སྤུས་དག་པོ་ཅིག་ཁྲིད་དགོས་བསམ་བསྡད་ཡོད། དེ་ཡིན་དུས་ད་ཁྱེད་རང་ཚོ་དོ་སྣང་ཡག་པོ་གནང་ཤོག་ཨ། ད་དེ་ལ་ཡ། དང་པོ་ནི་ལབ་སོང་ཨ། ད་དང་པོ་དེ་ག་རེ། མ་གུས་པ་སྤང་བ་དེ་རེད་བ། དང་པོ་ནི་ཟེར། བྱས་ཙང་ད་ང་ཚོ་དྲན་སྲིད་ཀྱི་རེད་བ། སྤྱིར་བཏང་ང་ཚོ་ཞིབ་ཚགས་པོ་བསམ་བློ་མ་གཏོང་ན་ཨེ་འདྲ་རང་རེད་ཤག་མ་གུས་པ་སྤང་བ། འདི་ད་སྐྱོན་མི་འདུག་ང་གུས་ཞབས་ཡོད་བླ་མ་ལ་ནི་འགྲིག་བསྡད་ཡོད་ཟེར་དྲན་གྱི་འདུག་བ། བྱས་ཙང་འདི་རེད་ཡོད་མ་རེད་དེ། བྱས་ཙང་ད་མ་གུས་པ་སྤང་བ་དེ་ལ་དང་པོ་ནི། བརྙས་སྨོད་སྤང་བ། མཐུ་དཀྲུགས་པ་སྤང་བ་སོགས་སུ་དེ་མང་པོ་ཞུ་བར་གདའ། བྱས་ཙང་མ་གུས་པ་ནང་ལ། བླ་མ་ལ་བརྙས་སྨོད་བྱས་ན་ཡང་མ་གུས་པ་རེད། བླ་མ་གི་མཐུ་དཀྲུགས་ན་ཡང་མ་གུས་པ་རེད། དེ་ནང་བཞིན་གྱི་ད་ལྟ་གཤམ་ལ་མང་པོ་ཐོན་གྱི་རེད། སོགས་སྒྲ་འདི་ནང་། དེ་འདྲ་ཡིན་དུས་མ་གུས་པ་སྤང་ཟེར་དེ་མང་པོ་ཡོད་རེད་ད། གཉིས་ནས་དཔེ་ཆ་དེ་ཞིབ་ཚགས་པོ་ཅིག་མ་སྦྱངས་པ་ཡིན་ན། ཨ་ནི་ཉེན་ཁ་ཆེན་པོ་འདུག་ད། དཔེར་ན་བླ་མ་50་པ་ཁོ་རང་རང་ལ་འགྲེལ་པ་གསུམ་བཞི་ཡོད་རེད་དེ། ཞིབ་ཚགས་ལོས་དང་གནད་འགག་ཆེ་ཆུང་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས་ད་མ་གཞི་ངས་ཡང་ད་ཞིབ་ཚགས་པོ་ཅིག་ཞུ་ཡ་ཡིན་ཙང་དེ་རེད། ད་ད་ལྟ་འདི་ལ་བརྙས་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་གྱི་སྐད་ཆ་ཅིག་ག་ཚོད་རེད། འཇིག་རྟེན་ཕལ་པའི་སྐད་ཆ་བཤད་ན། ངས་ཁ་སང་ཁོ་ལ་བརྙས་རེད་ལབ་ན། ཨ་ནི་ཅིག་མཐོང་ཆུང་བཏང་བའི་བཟོ་འདྲ་ཅིག་གོ་གི་འདུག་བ། འདི་འདྲས་མ་རེད། དཔེར་ན་ད་ལྟ་ཚིག་ནང་ལ་དེ་བརྙས་ཟེར་དེ་ཨེབ་ཟེར་དེ་སླེབས་སོང་ང་། འདི་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་མ་ཡོད་རེད་བསམ་གི། ད་མ་གཞི་ཡང་ད་ངས་འགྲེལ་བཤད་རྒྱག་དུས་ཨ་ནི་གོ་བ་དེ་སླེབས་འགྲོ་གི་རེད་བ། ད་འདི་ངས་ཡང་ད་གཞུག་གུ་ཞུ་རྒྱུ་བྱས། བྱས་ཙང་ད་ཨ་ལས་ཡིན་ད་དེ། ད་དང་པོ་འདི་ནས་ཡིན་ད། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མར་གྱུར་ནས་བརྙས་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ན། དེས་ནི་རྟག་ཏུ་སྡུག་བསྔལ་ཐོབ། ཨ་ལས་ངེད་ལ་འདི་བར་དུ་རྟགས་ཅིག་སྐྱོན་དང་། ད་འདིའི་ནང་ལོགས་ལ། གསུང་ཡ་ངོ་མ་འདི། དེས་ནི་རྟག་ཏུ་སྡུག་བསྔལ་ཐོབ་ལབ་རེད་བ། དེས་ནི་རྟག་ཏུ་སྡུག་བསྔལ་ཐོབ་ལབ་རེད་བ། དེ་ཟེར་དུས། ལས་ཀ་སྡུག་ཅག་ཅིག་བྱས་པ་དེའི་རྐྱེན་བྱས་ནས་ཨ་ནི་དུས་རྟག་ཏུ་སྡུག་བསྔལ་ཐོབ་ཀྱི་རེད་ལབ་རེད་བ། དེ་ཡིས་ནི་ད་འགྲེང་བུ་དེ་ས་དེ། ད་དེ་ཐ་སྙད་འདས་མ་ཐག་པ་ཡིན་དུས་ག་རེ་དེས་ནི་ལབ་དུས་ཙམ་པ་སློབ་མར་གྱུར་ནས་ བརྙས་ན་ནི་ཟེར་དེ་རེད་ད། བརྙས་པའི་བྱ་བ་དེ་རེད་བ། བྱས་ཙང་ད་ཁྱེད་རང་ཚོ་གིས་ད་མ་གཞི་ཁྱད་མི་འདུག་ད། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མར་གྱུར་ནས་བརྙས་ཟེར་འདུག་བ། བའུ་ར་ང་བཏགས་རྔས་དེ་བརྙ་ས་བརྙས་ལབ་ཡས་འདི་ལ་རྟགས་ཅིག་བརྒྱབ་དང་། ད་འདི་བཟོ་དུས་ཙམ་པ། དེས་ནི་རྟག་ཏུ་སྡུག་བསྔལ་ཐོབ་ལབ་དུས། བླ་མ་ལ་ཡང་བརྙས་བཅོས་བྱས་པ་ཙམ་གྱིས། དུས་རྟག་ཏུ་སྡུག་བསྔལ་ཐོབ་ཀྱི་རེད་ལབ་ན་ད། བློ་ཡུལ་ལ་མ་ཤོང་པ་བཟོ་འདྲ་ཅིག་རེད་བ། བྱས་ཙང་འདི་བཟོ་དུས་ཙམ་པ་བརྙས་ཟེར་ཡ་དེ་ལ་དང་པོ་གཉིས་དབྱེ་བ་ཕྱེ། ག་རེ་གཉིས་དབྱེ་བ་ཕྱེ་ལབ་ན། ཨ་ནི། ང་རང་ཚོ་ནམ་རྒྱུན་འདི་འདྲ་ཡོད་བ། ངས་ཧ་གོ་མ་སོང་མ་ཤེས་ནས། ཨ་ནི་ངས་བླ་མ་ལ་ཡ་བརྙས་བཅོས་བྱས་ཤོར་སོང་ཟེར་བརྙས་པ་གཅིག་ཡོད་རེད་བ། ད་འདི་ག་རེ། མ་ཤེས་པའི་ཐོག་ནས་བྱས་པའི་བརྙས་པ་གཅིག་ད་བརྙས་པ་གཅིག་དེ་ག་རེ། ཤེས་བཞིན་དུ་བྱས་པའི་བརྙས་པ་གཅིག་དང་པོ་འདི་གཉིས་དབྱེ་བ་ཕྱེ། མ་ཤེས་ནས་བྱས་པའི་བརྙས་པ། ཤེས་ནས་བྱས་པའི་བརྙས་པ་གཉིས། ད་གཉིས་པ་དེ་ཡིན་ད། ཤེས་བཞིན་དུ། ཤེས་བཞིན་དུ་བརྙས་བཅོས་བྱས་ཟེར་ཞིག་འདུག་བ། ཤེས་བཞིན་དུ་བརྙས་བཅོས་བྱས་ཟེར་ཡ་དེ་ལ་ཡང་གཉིས། རྩ་ལྟུང་ལ་འགྲོ་མཁན་གྱི་བརྙས་བཅོས་གཅིག་དང་། རྩ་ལྟུང་མ་ཡིན་མཁན་གྱི་བརྙས་བཅོས་གཅིག་གཉིས། ད་འདི་ཟེར་དུས་ཙམ་པ་འདི་འདྲས་གསུམ་ཆགས་སོང་ཨ། ད་ད་ལྟ་འདི། དེས་ནི་རྟག་ཏུ་སྡུག་བསྔལ་ཐོབ་ཞེས་པའི་དེས་ནི་ཟེར་ཡ་དེ། བླ་མ་ལ་བརྙས་སྨོད་བྱས་ན་དུས་རྟག་ཏུ་སྡུག་བསྔལ་ཐོབ་ཀྱི་རེད་ཞེས་པའི་བླ་མ་ལ་བརྙས་བཅོས་འདི། ད་གིན་དང་པོ། མ་ཤེས་ནས་བྱས་པའི་བརྙས་བཅོས་དེ་རེད་པས། ཤེས་ནས་བྱས་པའི་བརྙས་བཅོས་རེད་པས་ལབ་ན། མ་ཤེས་ནས་བྱས་པའི་བརྙས་བཅོས་དེ་མ་རེད། ཤེས་བཞིན་དུ་བྱས་པའི་བརྙས་བཅོས་རེད་ཟེར་ནས་ཧ་གོ་ཡ་གི་དོན་དག་ལ། ཚིག་དང་པོ། དེ་འདྲའི་མགོན་ལ་ཟེར་དུས་གོང་དུ་བཤད་པའི་བླ་མའི་མཚན་ཉིད་དེ་འདྲའི་ཚང་བའི་མགོན་པོ་བླ་མ་དེ་ལ། བསམ་བྱས་ནས་ཟེར་དགོས་འདི་རེད། བསམ་བྱས་ནས་ཟེར་དུས་ག་རེ། བསམ་བཞིན་དུ། ཤེས་བཞིན་དུ། ཨེ་འདྲ་བྱས་ན་འགྲིག་གི་མ་རེད། སྡིག་པ་ཡོད་རེད་ཟེར་ནས་ཤེས་བཞིན་དུ། བསམ་བཞིན་དུ། ཨ་ནི་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་ཆེན་པོ་ཡོད་རེད་ཟེར་ལབ་པ་རེད། དེ་ཡིན་པ་ཡིན་ཙང་། དེ་འདྲའི་མགོན་ལ་བསམ་བྱས་ནས་ཞེས་པའི་ཚིག་དེ་གིས་ག་རེ་བཀག་རེད་ཟེར་ན། མ་ཤེས་ནས་བྱས་པ་མ་ཡིན་པར། ཧ་གོ་སོང་། ཤེས་བཞིན་དུ་བསམ་བཞིན་དུ་བྱས་ནས། ཨ་ནི། བྱས་རེད། བྱེད་ས། བརྙས་བཅོས་བྱེད་ས་དེ་ལ་བླ་མ་ཡིན་དགོས་ཙང་དེ་འདྲའི་མགོན་བྱས། བརྙས་བཅོས་བྱེད་མཁན་གྱི་མི་དེ་སློབ་མ་ཡིན་དགོས་ཙང་སློབ་མར་གྱུར་ནས་ལབ་རེད། སློབ་མ་མ་ཡིན་ན་ཉེས་པ་ཡོད་མ་རེད། སློབ་མ་མ་ཡིན་མཁན་ཞིག་གིས་སྤྱིར་བཏང་བླ་མ་གཅིག་ལ་བརྙས་བཅོས་བྱས་ན་དེ་འདྲའི་ཉེས་པ་ཡོད་མ་རེད། བླ་མ་དེ་གི་སློབ་མ་བྱས་ཚར་ནས་ཨ་ནི་གཞི་ནས་བླ་མ་དེ་ལ་བསམ་བཞིན་དུ་བརྙས་བཅོས་བྱས་ན་དེ་འདྲའི་སྡུག་བསྔལ་ཡོད་རེད་ཞེས་པ་རེད། ད་འདི་འགྲིག་སོང་ཨ། བསམ་བཞིན་དུ་བརྙས་བཅོས་བྱས་པ་ལབ་ཡ་དེ་འགྲིག་པ་བྱས། ད་བསམ་བཞིན་དུ་བརྙས། བསམ་བཞིན་དུ་ཨ་ནི་ག་ས་བརྙས་ཟེར་གྱི་འདུག་བ། བརྙས། སློབ་མར་གྱུར་ནས་བརྙས་ཟེར་ཡ་དེ་བརྙས་སྨོད་རེད་བ། བརྙས་སྨོད་དེ་ག་འདྲ། བརྙས་སྨོད་བྱེད་སྟངས་དེ་ག་འདྲ་བྱེད་ཀྱི་རེད། མཐོང་ཆུང་བཏང་བ་ཙམ་རེད་པས་ཟེར་ན་མ་རེད། ད་བརྙས་སྨོད་བྱེད་སྟངས་དེ་ལ་རྒྱུད་ཁོ་རང་ནང་ལ། བརྙས་སྨོད་བྱེད་ཚུལ་ནི་དཔལ་མཆོག་འགྲེལ་ཆེན་ལས། གང་གིས་རྣལ་འབྱོར་བ་དཀྱིལ་འཁོར་དུ་འཇུག་པར་བྱེད་པའི་སློབ་དཔོན་དེ་ལ། ཁྱོད་ནི་ཚུལ་ཁྲིམས་འཆལ་བ་དང་། བརྩོན་འགྲུས་ཞན་པ་དང་། རྨོངས་པ་ཡིན་ནོ་ཞེས་སྨད་པར་བྱའོ་གསུངས་འདུག་བ། བྱས་ཙང་ད་སློབ་མ་དེ་གིས་རང་གི་སྔགས་ཀྱི་ཆོས་འབྲེལ་ཡོད་པའི་བླ་མ་དེ་ལ། ད་ཡང་འདི་ཡང་ལབ་དགོས་རེད། ཁ་སང་ལབ་ཡོད་མེད་དྲན་མ་སོང་། སྔགས་ཀྱི་ཆོས་འབྲེལ་ཡོད་པའི་བླ་མ་ཟེར་དུས་དབང་བསྐུར་དགོས་མ་རེད། དབང་བསྐུར། རྒྱུད་བཤད། ཨ་ནི་མན་ངག་གནང་། གསུམ་ཀ་བྱས་ན་བཀའ་དྲིན་གསུམ་ལྡན་གྱི་བླ་མ། དེའི་ནང་ནས་དབང་མ་བསྐུར་བར་གཞན་དག་གཉིས་བྱས་ན་བཀའ་དྲིན་གཉིས་ལྡན་གྱི་བླ་མ། དེའི་ནང་ནས་གསུམ་ནས་གཅིག་བྱས་ན་བཀའ་དྲིན་གཅིག་ལྡན་གྱི་བླ་མ་ཟེར་ནས་གསུམ་ཀ་རེད་ད། བཀའ་དྲིན་གཅིག་ལྡན། བཀའ་དྲིན་གཉིས་ལྡན། བཀའ་དྲིན་གསུམ་ལྡན། དེ་འདྲའི་གི་བླ་མ་གང་ཡང་རུང་བ་ཞིག་ལ། དེ་ནི་སློབ་མ་གི་བརྙས་སྨོད་བྱེད་སྟངས་དེ་ག་རེ་རེད། བླ་མ་ཁྱོད་ནི་སྔ་མ་པའི་ཚུལ་ཁྲིམས་ཡག་པོ་ཞེ་པོ་ཡོད་རེད། ད་ཁྱོད་ཚུལ་ཁྲིམས་ཚང་མ་ཨ་ནི་མེད་པ་ཆགས་སོང་། ཚུལ་ཁྲིམས་འཆལ་སོང་། ད་ང་ཁྱེད་རང་ཁ་ཚ་ཚུལ་ཁྲིམས་འཆལ་སོང་ཟེར་ཡ་འདྲ་བོ། ཁྱེད་རང་པའི་བརྩོན་འགྲུས་སྔ་མ་ཡག་པོ་ཞེ་པོ་ཡོད། ད་ཁྱེད་རང་ལ་བརྩོན་འགྲུས་མི་འདུག་ཐབས་སྐྱོ་པོ་ཞེ་པོ་ཆགས་ཤག་བརྩོན་འགྲུས་ཞན་པ། དེ་ནི་ཁྱེད་རང་པའི་རྨོངས་པ་རེད་ཤག་ཟེར་རོ། དེ་འདྲའི་བརྙས་བཅོས་བྱས་པ་དེ་རེད་འདུག་བ། དེ་འདྲའི་མགོན་ལ་བསམ་བྱས་ནས། བྱས་ནས་ད་བསམ་བཞིན་དུ། དེ་འདྲ་བའི་བླ་མ་དེ་ལ་བསམ་བཞིན་དུ། སློབ་མར་གྱུར་ནས་བརྙས་ན་ནི། ད་ལྟ་བརྙས་སྟངས་གསུམ་འདུག་བ། དེ་འདྲའི་བརྙས་ན་ནི། སངས་རྒྱས་ཐམས་ཅད་མཉེས་པས་ན་རྒྱུ་མཚན་བཀོད་རེད་ད། རང་གི་བླ་མ་ལ་མཆོད་པ་ཕུལ་ན། སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་བསོད་ནམས་ཡོད་པ་མདོ་རྒྱུད་གཉིས་ཀ་ལ་གསུང་གི་ཡོད་རེད། རང་གི་བླ་མ་ལ་མཆོད་པ་ཕུལ་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་བསོད་ནམས་ཡོད། ད་བསོད་ནམས་ལ་འདི་འདྲ་ཡོད་ན་ད་དེའི་མི་མཐུན་ཕྱོགས། རང་གི་བླ་མ་ལ་བརྙས་སྨོད་བྱས་ན་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བྱས་པའི་ཉེས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཉེས་པ་དེ་ཧ་ཅང་ཆེན་པོ་ཡིན་པ་ཡིན་ཙང་དེའི་འབྲས་བུ་སྡུག་བསྔལ་དེ་ཡང་ཆེན་པོ་ཅིག་ཡོང་གི་རེད་ཟེར་ནས། སངས་རྒྱས་ཐམས་ཅད་མཉེས་པས་ན། དེ་ཡིས་ནི། དེ་འདྲ་གི་བརྙས་པར་བྱས་པའི་ལས་དེ་ཡིས་ནི། ཨ་ནི། ལས་དེ་ཧ་ཅང་ཤུགས་ཆེན་པོ་ཡིན་ཙང་རྟག་ཏུ་སྡུག་བསྔལ་ཐོབ་ཟེར་ལབ་པ་རེད། ད་རྒྱུ་མཚན་འདུག་བ། བསམ་བཏང་ས་འདུག་བ། འོ་དེ་རེད། ད་དེ་ནས་འདི་ཁ་ཐུག་དེ་ལ་ཤེས་དགོས་ཡ་གཅིག་དེ་ག་རེ་ཟེར་ན། ད་གིན་ཞུས་པ་ནང་བཞིན། བསམ་བཞིན་དུ་བླ་མ་ལ་བརྙས་ཟེར་གྱི་འདུག་བ། འོ་བསམ་བཞིན་དུ་བླ་མ་བརྙས་ན་ཉེས་པ་འདི་ཡོད་རེད་གསུངས་ཚར་སོང་ཨ། ད་བསམ་བཞིན་དུ་བླ་མ་ལ་བརྙས་པ་དེ་ལ་ཡང་ནང་གསེས་ཀྱི་གཉིས། ད་གིན་ཞུས་ཡིན་པ། རྩ་ལྟུང་ལ་འགྲོ་མཁན་གཅིག་དང་། ཡན་ལག་མ་ཚང་བའི་ཐོག་ནས་རྩ་ལྟུང་མ་འགྲོ་བ་བྱས་ལྟུང་བ་ཙམ་བྱས་ནས་གཉིས་ཡོད་རེད། དེའི་གཉིས་པོ་འདི་ཨ་ནི་རྗེ་རིན་པོ་ཆེ་གི་ཚུལ་ཁྲིམས་རྣམ་བཤད་ཁ་སང་ཚུལ་ཁྲིམས་ཀྱི་སྙེ་མ་ནང་རྩ་ལྟུང་རྣམ་བཤད་ནང་ལ། རྩ་ལྟུང་དང་པོ་བཤད་པ་ལ་གཉིས། རྩ་ལྟུང་དངོས་དང་ཡན་ལག་མ་ཚང་བའི་ལྟུང་བའོ། དེ་རེད་ད་ཁུངས། དེ་འདྲ་ཡིན་པ་ཡིན་དུས། རྩ་ལྟུང་ལ་འགྲོ་མཁན་གྱི་བླ་མ་ལ་བརྙས་སྨོད་གཅིག་ཡོད་རེད། རྩ་ལྟུང་ལ་མ་འགྲོ་མཁན་བཅས་ཀྱི་བླ་མ་ལ་བརྙས་སྨོད་གཉིས་ཡོད་རེད། ད་རྩ་ལྟུང་ལ་འགྲོ་མཁན་གྱི་བླ་མ་ལ་བརྙས་སྨོད་འདི་ག་འདྲ་ཅིག་ཡོད་རེད་ཟེར། ད་འདི་ང་ཚོས་ཤེས་དགོས་རེད། འདི་མ་ཤེས་ན་བླ་མར་བརྙས་སྨོད་ཀྱི་རྩ་ལྟུང་འདི་གོས་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། འདི་གོས་སོང་ན་ཨ་ནི་རྦད་དེ་ངན་སོང་ལ་སྐྱེས་ནས་སྡུག་བསྔལ་དཔག་མེད་མྱོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་འདི་དང་པོ་ང་ཚོ་བཀག་དགོས་པ་ཡིན་ཙང་། ཨ་ནི་རྩ་ལྟུང་ལ་འགྲོ་མཁན་གྱི་བླ་མར་བརྙས་སྨོད་འདི་ག་འདྲ་རེད་ཟེར་འདི་བཤད་ཀྱི་ཡིན་ད། ད་འདི་ག་འདྲ་རེད་ཟེར་ལབ་པ་ཡིན་ན། དང་པོ་ཉིད་ལ། ད་གིན་བླ་མར་བརྙས་སྨོད་ཀྱི་ལྟུང་བ་འདི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མེད་བཞི་ཀ་ལ་ཡོད་རེད་བ། བླ་མར་བརྙས་སྨོད་ཀྱི་ཉེས་པ་སྡིག་པ་འདི། ད་ལྟ་རྩ་ལྟུང་སྐད་ཆ་བཤད་ཡོང་དུས་ཙམ་པ་སྔགས་ཀྱི་སྡོམ་པ་ལྡན་པ་ཅིག་དགོས་རེད། དེ་འདྲ་ཡིན་དུས་སོ་སོ་རང་ཉིད་དུས་འཁོར་དབང་ཆེན་གྱིས་མཚོན་པའི་དབང་ཞུ་དུས་སྔགས་ཀྱི་སྡོམ་པ་ཞུས་ཟིན་པ་བྱས། རང་ལ་སྔགས་ཀྱི་སྡོམ་པ་ཡོད་པ་བྱས། སྔགས་ཀྱི་སྡོམ་པ་ཡོད་ཙང་རྩ་ལྟུང་14སྤང་གི་ཡིན་བསམ་པའི་དམ་ཚིག་ཡོད་རེད་བ། སྡོམ་པ་ཡོད་རེད། ཁས་ལེན་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་སྔགས་ཀྱི་སྡོམ་པ་དང་ལྡན་པའི་གང་ཟག་རང་གིས་ཨ་ནི་སོ་སོའི་གི་ཆོས་འབྲེལ་ཐོབ་པའི་སྔགས་ཀྱི་བླ་མ་དེ་ལ། འགྲིག་སོང་བ། ད་སྔགས་ཀྱི་བླ་མ་དེ་ལ། ད་ག་རེ་བྱེད་དགོས་རེད། ག་རེ་བྱེད་རྒྱུ་ཡོད་མ་རེད། ག་རེ་མ་བྱས་ན་སྐྱོན་ཡོད་རེད་ཟེར་ན་འདི། དེས་ན་རྡོ་རྗེ་ཐེག་པའི་བཀའ་དྲིན་ནོས་པའི་སློབ་དཔོན་ལ། ཡོན་ཏན་ཆེ་ཆུང་གང་ཡིན་ཀྱང་བླ་ཡིས། བླ་མའི་ངོས་ནས་ཡོན་ཏན་ཆེན་པོ་ཡོད་ན་འདྲ། ཆུང་ཆུང་ཡོད་ན་འདྲ། བླ་ཡིས། སྔགས་ཀྱི་ཆོས་ཀྱི་འབྲེལ་བ་རྒྱུ་མཚན་དུ་གསུངས་ནས། སྒོ་གསུམ་གྱི་གུས་པས་བསྙེན་བཀུར་བའི་ཞིང་གོང་མར་འཛིན་པའི་སྒོ་ནས་བླ་མར་འཛིན་དགོས། བླ་མ་ལ་ཡོན་ཏན་ཆེ་ཆུང་ག་རེ་ཡོད་ན་ཡང་སོ་སོ་གིས་སྔགས་ཀྱི་ཆོས་འབྲེལ་བཞག་ཚར་དུས་དེ་རྒྱུ་མཚན་ལ་བཀོད་ནས་བླ་མ་པའི་སོ་སོའི་སྤྱི་གཙུག་ལ་བཀུར་ནས་བླ་མ་ལ་པའི་གུས་ཞབས་བྱེད། ངས་བླ་མ་ཡིན་བསམ་ནས་དད་གུས་བྱེད་དགོས་རེད། དེ་འདྲའི་དད་གུས་བྱེད་དགོས་པ་ལ་ད་མ་བྱེད་པ་བྱས། བླ་མར་འཛིན་པའི་ཁུར་དེ་ད་ནི་འདི་ཡིས་ཅི་ཞིག་བྱ་སྙམ་དུ་བོར་བ་ནི་བརྙས་པའམ་སྨད་པའི་རྩ་ལྟུང་འགྲོ་བའི་ཚད་དོ་གསུངས་རེད། དེ་ཟེར་དུས། ངས་སྔ་མ་ཁྱེད་རང་བླ་མ་བསྟེན་པ་ཡིན། ད་ངས་ཆོས་ཞུས་ཡིན། ད་དེ་ནས་ངའི་ངོས་ནས་ཆོས་ཁྱེད་རང་རྩ་ནས་ཞུ་དགོས་ཡ་ནས་ཞུ་ཚར་སོང་། དེ་འདྲ་ཡིན་པ་ཡིན་ཙང་ད་སྐྱོན་ཡང་མཐོང་གི་འདུག་ང་ལ་ཁྱེད་རང་ངའི་བླ་མ་བས་བསྟེན་གྱི་མེད་ཟེར་ནས། བླ་མ་བསྟེན་པའི་འགན་ཁུར་སྔ་མ་བཟུང་སྡོད་པ་འདི་གཡུག་བཞག་ནས་ད་ནི་ངས་བླ་མ་བསྟེན་གྱི་མེད་ཟེར་ལབ་ན། ད་ག་རེ་རེད་སོང་། བླ་མར་བརྙས་སྨོད་ཡིན་པ་མ་ཟད་རྩ་ལྟུང་རེད། བྱས་ཙང་འདི་ཧེབ་ཟེར་གཅིག་པོ་སླེབས་ཀྱི་མི་འདུག་བ། བླ་མ་བསྟེན་གྱི་མེད་ཟེར་གཅིག་སྒང་ལ་སླེབས་ཀྱི་འདུག་བ། ད་འདི་འདིར་ད་རྩ་ལྟུང་ཡིན་མཁན་གྱི་བླ་མར་བརྙས་སྨོད། འདི་ལ་ཡང་ད་དུང་ཞིབ་ཚ་རུ་ཕྱིན་པ་ཡིན་ན་ཀུན་དཀྲིས་བཞི་ཚང་དགོས་རེད། ཉེས་དམིགས་མི་རྟག་སྤྱོད་འདོད་མ་ལོག་དང་། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས་བཞི་ཟེར་ཡ་འདི། ཀུན་དཀྲིས་བཞི་ཚང་བའི་ཐོག་ནས་ཨ་ནི་ངས་བླ་མ་འདི། སྔགས་ཀྱི་བླ་མ་འདི་ད་ཡིན་ན་བླ་མ་མི་བསྟེན་ཟེར་ནས་བསམ་པ་དེ། ད་དེ་ནས་ད་གིན་དེ་བླ་མར་བརྙས་སྨོད་ཟེར་ཡ་དེ་ལ། བསམ་བཞིན་དུ་བླ་མར་བརྙས་སྨོད་ཟེར་ཡ་དེ་ལ་རྩ་ལྟུང་མ་ཡིན་པ་དེ་ག་རེ་རེད་ཟེར་ན། གཉིས་པ་ནི། ཡུལ་སློབ་དཔོན་གྱིས་རྩ་ལྟུང་གི་ཚད་དུ་མ་སླེབས་པའི་བརྙས་སྨོད་སོགས་བྱས་པས་ནི་ཡན་ལག་མ་ཚང་བས་རྩ་ལྟུང་མིན་ཡང་ ཕམ་པའི་སྡེ་ཚན་དུ་བཞག་དགོས་ཏེ་གསུངས་ཏེ། ད་གང་ལྟར། བླ་མ་དེ་སྔགས་ཀྱི་བླ་མ་རང་བྱས། སོ་སོའི་ངོས་ནས་བརྙས་སྨོད་བྱེད་སྟངས་དེ་བསམ་བཞིན་དུ་བརྙས་སྨོད་བྱེད་སྟངས་དེ་ད་གིན་ནང་བཞིན་བྱས། ཡིན་པ་ཡིན་ན་ཡང་ཀུན་དཀྲིས་བཞི་ཡོད་རེད་བ། ཀུན་དཀྲིས་བཞི་ཀ་མ་ཚང་ན་ད་ཡན་ལག་མ་ཚང་རེད་བ། དེ་ཡིན་ཙང་དེ་ཚོ་ལ་རྩ་ལྟུང་མ་རེད། རྩ་ལྟུང་གི་བླ་མར་བརྙས་སྨོད་ཀྱི་རྩ་ལྟུང་མ་རེད། ཡིན་ན་ཡང་རྩ་ལྟུང་གི་སྡེར་གཏོགས་པའི་ལྟུང་བ་རེད། བྱས་ཙང་ཀ་དཔེ་ཆ་ཞིབ་ཚགས་པོ་མ་བལྟས་ན་དེ་འདྲའི་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། ཁ་ཐུག་ཁ་ཐུག་འགྲོ་བཞག་གི་རེད་བ། བྱས་ཙང་འོ་ད་དེ་ཡིན་དུས་འོ་ད་འདི་ཚོ་ཤེས་དགོས་འདུག་དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མར་གྱུར་ནས་བརྙས་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ན། དེས་ནི་སྡུག་བསྔལ་ཐམས་ཅད་ཐོབ། དེ་འགྲིག་མ་རེད། དེས་ནི་རྟག་ཏུ་སྡུག་བསྔལ་ཐོབ། དེ་བར་དུ་འགྲིག་པ་བྱས། ད་དེ་ནི་འདི་རེད། འོ་ན། བསམ་བཞིན་དུ། ཡ་ད་ཉན་ཨ། བསམ་བཞིན་དུ་བླ་མ་ལ་བརྙས་སྨོད་བྱས་ན། རྟག་ཏུ་སྡུག་བསྔལ་ཐོབ་ཀྱི་རེད་ལབ་ན། སྡུག་བསྔལ་ག་རེ་ག་རེ་ཐོབ་ཀྱི་རེད་པས་ཟེར་དྲི་བ་སླེབས་ཀྱི་རེད་བ། ད་འདི་ལ་གཤམ་དུ། སློབ་དཔོན་ལ་ནི་སྨོད་པ་དེས། བརྙས་པ་དང་སྨོད་པ་གཉིས་མཉམ་དུ་རེད། སློབ་དཔོན་ལ་ནི་སྨོད་པ་དེས། ད་སྡུག་བསྔལ་བྲིས་ཡ་ཨང་ཀི་བྲིས་ཡ། ཡམས་དང་ཟེར་དུས་ཡམས་ཀྱི་ནད་ཀྱི་སྡུག་བསྔལ། འཚེ་བའི་ནད་རྣམས་དང་གཉིས་བྱས། གདོན་དང་ཟེར་གདོན་གྱི་སྡུག་བསྔལ། ཨ་ནི་རིམས་དང་ཟེར་བཞི་བྱས། ཨ་ལས་སྔོན་ལ་ཨང་ཀི་བྲིས་དང་། ཡམས་དང་གཅིག་འཚེ་བའི་ནད་གཉིས། གདོན་གྱི་གསུམ། རིམས་ཀྱི་བཞི། དུག་རྣམས་ཟེར་གྱི་ལྔ། རྨོངས་ཆེན་དེ་ནི་འཆི་བར་འགྱུར། རྒྱལ་པོ་ཟེར་གྱི་དྲུག་མེ་ཟེར་དེ་གི་བདུན། སྦྲུལ་གདུག་ཟེར་དེ་གི་བརྒྱད། ཆུ་དང་ཟེར་དེ་དགུ། མཁའ་འགྲོ་ཟེར་གྱི་10། རྐུན་པོ་ཟེར་གྱི་11། གདོན་དང་ཟེར་དེ་12། ལོག་འདྲེན་ཟེར་དེ་གི་13། ལོག་འདྲེན་རྣམས་ཀྱིས་ཀྱང་ཟེར་ཀྱང་སྒྲ་ནང་ལ་ཨ་ནི་གཅིག་བཅུག་ནས་14་ཐམ་པ། འོ་ད་སྡུག་བསྔལ་14། ཀྱང་རྣམས་ཀྱིས་ཀྱང་བསད་ནས་སེམས་ཅན་དམྱལ་བར་འགྲོ། དེ་བར་དུ་སྤེན་ཚེ་གི་རྟགས། ད་དང་པོ་འདི་རེད་དེ། ཡམས་ཟེར་དེ། ཡམས་ཟེར་ཡ་དེ། རིམས་ནད། ད་གཤམ་ལ་རིམས་ནད་དེ་གཤམ་ལ་གསུངས་ཡོད་ཙང་། བཞི་པ་ནང་ལ་རིམས་གསུངས་ཚར་ཡིན་ཙང་། རིམས་ནད་མ་ཡིན་པའི་གི་ན་ཚ་ཕར་ཚུར་འགོ་ཡག་གི་འགོ་ནད་དེ་ལ་ཡམས་ཀྱི་ནད། ཧ་གོ་སོང་། ཡམས་ཟེར་དེ་དེ་རེད་ད། རིམས་ནད་མ་ཡིན་པའི་འགོ་ནད། འགོ་ནད་དེ་ལ་གཉིས་བྱས། རིམས་ཡིན་མཁན་གཅིག་དང་ཡམས་ཡིན་མཁན་གཅིག་ད་ད་ལྟ་ཡམས་ཟེར་ཡ་དེ་འགོ་ནད་ཡིན་པ་གང་ཞིག་ལ་རིམས་ནད་མ་ཡིན་མཁན་གྱི་འགོ་ནད་དེ། ད་དེ་ནས་འཚེ་བའི་ནད་ཟེར་ཡ་དེ་སྲོག་ཆགས་གཏུམ་པོ། དཔེར་ན་ང་རང་ཚོ་སྟག་གཟིག་དོམ་དྲེད་དེ་འདྲས་ཀྱིས་འཚེ་བ་བྱེད་པའི་ཨ་ནི་སྐྱོན། ག་ས་སྐྱོན། ད་དེ་ནས་གསུམ་པ་གདོན་དང་ཟེར་ཡ་དེ་གཤམ་ལ་ཡང་གདོན་ཡོད་རེད། 11་པ་དེ་ཡང་གདོན། 12་པ་དེ་ཡང་གདོན་རེད། གསུམ་པ་ཡང་གདོན་རེད། ཁོ་གཉིས་དབྱེ་བ་ཕྱེ་བ། ཨང་ཀི་གསུམ་པ་བྲིས་ས་གི་གདོན་དེ་ཀླུ་ཡི་གདོན་ལ་སོགས་པ། བཞི་པ་དེ་རིམས་རེད། ད་རིམས་དེ་འདི་རེད། ད་ལྟ་ད་གིན་ཞུས་པ་ནང་བཞིན་བྱས། རིམས་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཡམས་ནད་མ་ཡིན་པ་བྱས། འགོ་ནད་ཡིན་པ། ཡིན་ནའི་འགོ་ནད་འདི་ད་ག་ས་མ་རེད། ང་ཚོ་ག་རེ་འདི་ནང་ཡོད་པ་ཡོད། གདུགས་དཀར་ནང་ལ། ཉིན་གཅིག་པ་ནང་དང་ཉིན་གཉིས་པ་ནང་དང་ཉིན་གསུམ་པ་ནང་ལ་ཟེར་ཏེ། འགོ་ནད་ཁ་ཤས་ག་རེ་ཡོད་རེད་ལབ་ན། ཉི་མ་གཅིག་ལ་ལུང་པ་ཁོ་རང་ཁྱབ་འགྲོ་མཁན་གྱི་ན་ཚ། དེ་ནས་ཡང་འགག་འགྲོ། ཁ་ཤས་ཉི་མ་གཉིས་ལ་ཁྱབ། ཁ་ཤས་ཉི་མ་གསུམ་ལ་ཁྱབ། ཁ་ཤས་པའི་ཟླ་བ་དང་ལོ་ཁོ་རང་བསྡད། དཔེར་ན་ང་ཚོ་ད་ཀོ་རོ་ན་འདྲ་བོ་བསྡད། ཡིན་ན་ཡང་འདི་དུས་ཚོད་གཅིག་ལ་སླེབས་ནས་དུས་ཚོད་གཅིག་ལ་ཁོ་རང་འགག་འགྲོ་དགོས་པ་རེད། རིམས་ནད་ཡིན་ན་དངོས་གནས་བྱས་ན། ད་ཡིན་ན་ད་ལན་འདི་ཧ་གོ་མི་འདུག་མིས་བཟོས་ཡིན་ག་རེ་ཡིན། བྱས་ཙང་འདི་ཡིན་པ་ཡིན་ཙང་འོ་དེ་འདྲས་ཀྱི་ན་ཚ་དེ་ཚོ་ལ་རིམས་ཟེར། ད་ལྔ་པ་ཡིན་ད་དཔའ་མཚོ་མ། ལྔ་པ་འདི་ལ་དུག་དུག་གི་གནོད་པ་འདི་ད་ཚང་མ་ཧ་གོ་གི་རེད་བ། འོ་དེ་འདྲས་ཀྱི་ལྔ་གིས་རྨོངས་ཆེན་དེ་ནི་འཆི་བར་འགྱུར། གཞན་ཡང་ཟེར། ད་ཡང་སྡུག་བསྔལ་གཞན་ག་རེ་ཡོད་རེད་ལབ་ན། རྒྱལ་པོ། སྐབས་རེ་སྐབས་རེ་རྒྱལ་པོས་ཆད་པ་བཅད་ནས་སོ་སོ་གིས་གང་ཡང་མ་བྱས་ན་ཡང་ག་འདྲ་ག་འདྲ་ཡིན་པ་ཧ་མ་གོ། རྒྱལ་པོས་འཛིན་བཟུང་བྱས་ནས་ཆད་པ་བཅད་ཡ་ཡོད་རེད། དེ་ཚོ་རྒྱལ་པོའི་གནོད་པ། རྒྱལ་པོའི་སྡུག་བསྔལ་བྱས། དེ་འདྲ་ཡོང་གི་ཡོད་ས་རེད་བ། བླ་མ་ལ་བརྙས་སྨོད་བྱས་པའི་ལས་ཀྱི་འབྲས་བུ་གིས་རྒྱལ་པོ་ལུང་པའི་རྒྱལ་པོ་དེ་ཚོ་གིས་དོན་དག་མེད་པའི་སོ་སོ་གི་རྒྱལ་པོ་འདི་ལ་དངོས་སུ་གནོད་ཡོད་ཟེར་བྱས་མེད་པ་ལ་ཡང་སོ་སོ་ལ་ཡང་དཀའ་ངལ་འཕྲད་ཅིག་ད་འདི་ནང་བཞིན་མེ། མེའི་གནོད་པ་ཟེར་དེ་ད་ག་སེ་མེའི་གནོད་པ་ལ་ཟེར་གྱི་ཡོད་ས་མ་རེད། ཁོ། དུས་མ་ཡིན་པ་ལ། མེ་གི། སོ་སོའི་ངོས་ནས་ཅིག་དུས་ཚོད་འདི་ལ་མེ་ཅིག་ཡོད་རེད་ཟེར་སྐད་ཆ་མ་ཡིན་པ། དུས་ཚོད་གང་བྱུང་མང་བྱུང་ལ་ཡང་མེ་འདི་འདྲའི་སླེབས་ནས་སོ་སོ་ལ་གནོད་པ་སྐྱེལ་ཏེ་འདུག་བ། དཔེར་ན་ཁ་ཤས་དེ་འདྲས་འདུག་ང་རང་དགེ་ཕྲུག་དེ་འདྲས་ལ། ང་ག་རེ་བྱས་ཡོད་ན་ག་ཡེ་བྱས་མེད་དེ་ད་ག་སེ་བདེ་བ་མཆོད་མེ་སྤར་ག་བྱས་མེ་གིས་ཚིག་སོང་ཟེར་མཁན་འདྲ་བོ་དེ་འདྲ་འདུག་འོ་དེ་འདྲས་ལ་གོ་དགོས་ཡོད་རེད། ད་མེ་གིས་གནོད་པའི་དུས་ལབ་པ་ཡིན་ན་ཚང་མ་ལ་ཡང་མཉམ་དུ་སླེབས་དགོས་ཡོད་རེད་བ། ད་ག་སོ་སོ་ལ་ཡ་དུས་མ་ཡིན་པ་ལ་མེ་གི་གནོད་པ་སླེབས་ཡ་དེ་འདྲས། སྦྲུལ་གདུག་ཟེར་ཡ་དེ་སྦྲུལ་གདུག་པ་ཅན་དེ་འདྲས་ཀྱི་སྡུག་བསྔལ་བརྒྱད་དེ་བྱས། ད་དགུ་པ། ཆུ་ཡི་སྡུག་བསྔལ་ལབ་ཡ་འདི་ཡང་ད་གིན་མེ་ནང་བཞིན་རེད། ད་ག་ཚོད་ཆུ་གི་མ་རེད། དུས་མ་ཡིན་གྱི་ཆུ་ཡི་གནོད་པ། ད་འདི་ནས་མཁའ་འགྲོ་འོ་ད་ཞེས་ནས་ལས་སུ་10པ། མཁའ་འགྲོ་ཟེར་ཡ་དེ། རྒྱ་གར་སྐད་ལ་ག་རེ་ཡིན་དགོས་དེ། ཌཱ་ཀི་ནི་ཚང་མ་མ་རེད་ད། ཌཱ་ཀི་ནི་ནང་ལ་ཡག་སྡུག་མང་པོ་ཡོད་རེད། ཌཱ་ཀི་ནི་འདུག་ག་ཤ་ཟ་ཁྲག་འཐུང་དེ་འདྲས་ཀྱི། དེ་འདྲས་ཡིན་ཙང་ཤ་ཟའི་ཨ་ནི་མཁའ་འགྲོ་གི་གནོད་པ་སྡུག་བསྔལ། སྤྱིར་བཏང་ནས་མཁའ་འགྲོ་མཁའ་འགྲོ་ཟེར་དུས་ནམ་མཁའ་ལ་ཕར་ཚུར་འགྲོ་བསྡད་མཁན་ཅིག་ལ་མཁའ་འགྲོ་ཟེར་གི། ད་དེ་ནས་11པ་རྐུན་པོ་དང་། ད་རྐུན་མ་གིས་དེ་ནས་སོ་སོ་ལ་ཡང་སྡུག་པོ་བཏང་ནས་སྡུག་བསྔལ་སྤྲད་ཡ། ད་དེ་ནས་12པ་གདོན། ད་གདོན་གཅིག་སླེབས་སོང་ཨ། ད་གིན་ཡ་གི་གི་གདོན་འདི་ཀླུ་ཡི་གདོན་ཡིན་པ། ད་ལྟ་འདི་གདོན་དེ་ཚངས་པ་དང་བརྒྱ་བྱིན་དང་དེ་འདྲའི་གི་འཇིག་རྟེན་པའི་ལྷ་ཡི་དཔུང་གི་ཨ་ནི་གདོན། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ནང་པའི་ངོས་ནས་སྐད་ཆ་བཤད་ན། འཇིག་རྟེན་པའི་གི་ཚངས་པ་དང་བརྒྱ་བྱིན་དང་ཤི་བ་ཇི། འདི་ཚོ་གྲས་དེ་ལ་ཡ་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད་ལ། རྒྱུ་མཚན་འདི་རེད། དེ་ཚོ་གདོན་གྱི་གྲས་རེད། ཡག་ག་ག་ཡོད་མ་རེད། རེད་སོང་བ། ཉེན་ཁ་ཆེན་པོ་ཡོད་རེད། སོ་སོ་ཤི་ཡོང་དུས་དེ་ཚོའི་གི་དབང་འོག་ལ་བསྡུས་ནས་ཨ་ནི་འཁོར་ལ་ཉར་ཡག་དེ་འདྲ་ཡང་ཡོང་སྲིད་ཀྱི་ཡོད་ལབ་དགོས་པ་རེད། ད་དེ་ནས་ལོག་འདྲེན། 13པ་ལོག་འདྲེན། ལོག་འདྲེན་ཟེར་ཡ་འདི་གཏུམ་པོའི་གི་ད་ལྷ་ཚོགས་ཀྱི་རིགས། འདི་ནང་ལོགས་ལ་གཙོ་བོ་འདི་ཚོགས་བདག་གླང་སྣ་བཞག་ཡོད་རེད། ཨ་ནི་ག་ནེ་ཤ། འཇིག་རྟེན་པའི་གི་ཚོགས་བདག་གླང་སྣ། འཇིག་རྟེན་པའི་ཚོགས་བདག་གླང་སྣ་དེ་ལོག་འདྲེན་ནང་ལ་བཅུག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་སྐྱབས་སུ་འགྲོ་ན་འགྲིག་གི་མ་རེད་ནང་པས། དེ་ཡིན་ཙང་ད་ད་ལྟ་འདི་འཇིག་རྟེན་པའི་གི་ག་ནེ་ཤ་དེ་ལོག་འདྲེན་ལ་བཞག་ཡིན་ཙང་ལོག་པར་འདྲེན་མཁན་རེད་འདུག་མ་གཏོགས་རྣམ་འདྲེན་རེད་མི་འདུག་བ། དེ་ཡིན་པ་ཡིན་ཙང་ང་ཚོས་སྐྱབས་སུ་འགྲོ་ན་འགྲིག་གི་མ་རེད། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་ཟེར་དུས་ཁོང་ཚོ་བསད་མཁན་རེད་འདུག་སེམས་ཅན་གསོད་མཁན། བསད་ནས་སེམས་ཅན་དམྱལ་བར་འགྲོ། ང་ཚོ་དམྱལ་བ་ལ་འགྲོ་གི་རེད་ལབ་པ་རེད། བྱས་ཙང་འདི་ཚོ་བླ་མ་ལ་སྡུག་ཅག་བྱས་ན་དེ་བྱས། ད་གཞན་ཡང་། མར་མར་མར་ཏེས་གོ། གདོན་དང་ལོག་འདྲེན་རྣམས་ཀྱིས་འགྲིག་སོང་། ཀྱང་ཟེར་ཀྱང་སྒྲའི་བསྡུས་པ་ཅིག་ནང་ལོགས་ལ་ཨ་ནི་ག་རེ་ཡོད་རེད་ལབ་ན། ད་གིན་ཚངས་པ་དང་ལྷ་ཡི་དབང་པོ་བརྒྱ་བྱིན་དང་ཤི་བ་ཇི་དང་ཨ་ནི་འཇིག་རྟེན་པའི་གི་ད་ལྟ་དེ་ག་རེ་ཡིན་གོ་ཚོགས་བདག་གླང་སྣ་ཨ་ནི་ག་ནེ་ཤ། འདི་འདྲའི་མ་ཡིན་མཁན་གྱི་ཨ་ནི་ཡང་དེ་འདྲའི་ལྷ་གདུག་པ་ཅན་དེ་འདྲ་ཡོད་རེད། ལྷ་དང་ལྷ་མ་ཡིན། དེ་ཚོ་གྲས་དེ་ཀྱང་སྒྲའི་ནང་ལ་འདུས་རེད། འོ་ད་དེ་འདྲས་ད་སོ་སོ་གི་བླ་མ་ལ་བརྙས་སྨོད་བྱས་ན་འོ་དེ་འདྲས་ཀྱི་གནོད་པ་ག་ཚོད་འདུག 14འདུག་བ། 14གི་ཐོག་ནས་སྡུག་བསྔལ་སླེབས་ཡ། ལྷག་པར་དུ་གདོན་དང་ལོག་འདྲེན་དེ་ཚོ་གིས་ད་དཔེ་སོ་སོ་ཕར་བསད་ནས་སེམས་ཅན་དམྱལ་བ་ལ་ཕར་ཨ་ནི་ཅིག་སྐྱེ་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་རེད་ལབ་པ་རེད། དེ་འདྲས་ཡིན་པ་ཡིན་ཙང་ནམ་ཡང་སློབ་དཔོན་དག་གིས་ནི་ཟེར། ནམ་ཡང་ཟེར་དུས་དུས་སྐད་ཅིག་མ་གཅིག་ཡིན་ན་ཡང་དུས་ག་དུས་ཡིན་ན་ཡང་། སློབ་དཔོན་དག་གིས་ནི་ཟེར་གོང་དུ་བཤད་པའི་སྔགས་དང་འབྲེལ་བའི་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་དཀྲུག་མི་བྱ་སྟེ། སེམས་དཀྲུག་པ་ཟེར་ཏེ་ཡིད་གསོད་པ། གང་ལྟར་ཐུགས་མ་བདེ་བ་བཟོ་ཡ། བླ་མའི་གི་ཐུགས་མ་བདེ་བ་བཟོས་པ་དེ་སེམས་དཀྲུག་པ་རེད་བ། དེ་ཡིན་ཙང་ཀུན་ཏུ་སེམས་དཀྲུག་མི་བྱ་སྟེ། ཀུན་ཏུ་སེམས་དཀྲུག་བྱ་རྒྱུ་ཡོད་མ་རེད། གལ་ཏེ་རྨོངས་པས་བྱས་གྱུར་ན་ལབ་པ་རེད། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར་ཟེར། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ་དང་། ད་འདི་ལ་ཡང་ང་རང་ཚོ་གི་ཡང་བསམ་བློ་ཞིབ་ཕྲ་བཏང་དགོས་རེད་ད། ག་རེ་ཟེར་ན། ནམ་ཡང་སློབ་དཔོན་དག་གིས་ནི་ཀུན་ཏུ་སེམས་དཀྲུག་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན་ཞེས་པའི་རྨོངས་པ་དེ་ག་རེ་རྨོངས་པ་ཡིན། མི་ཤེས་པའི་རྨོངས་པ་ཡིན་པས། ལས་འབྲས་ལ་རྨོངས་པ་ཡིན་པས། ཤེས་རབ་འཆལ་བའི་རྨོངས་པ་ཡིན་པས་ཟེར་ནས་ད་དྲི་བ་གསུམ་རེད། ཧ་གོ་སོང་ཨ། བྱས་ཙང་ཀ་ཞིབ་ཚགས་པོ་འགྲོ་ན། མི་ཤེས་པའི་རྨོངས་པ་ཡིན་ན་ནི། དམྱལ་བ་ལ་ངེས་པར་དུ་སྐྱེ་དགོས་ཡ་གི་ལས་སྟོབས་ལྡན་ཡིན་མིན་ཐེ་ཚོམ་རེད། ག་རེ་ཟེར་ཡིན་ན། བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་ལ་བཤད་པའི་ཁ་ཐུག་དེ་ལ། ཨ་ནི་བྱས་ལ་བསགས་པའི་ལས། བྱས་ལ་མ་བསགས་པའི་ལས། ཨ་ནི་དེ་འདྲའི་གི་བྱས་བསགས་ཀྱི་ལས་ལ་མུ་བཞི་བཞག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གི་དཔེ་བསམ་བཞིན་དུ་མ་ཡིན་པ་ཧ་མ་གོ་ནས་རྐང་པའི་འོག་ལ་འབུ་བསད་ན། འབུ་ཤི་བ་ཡིན་ན། འབུ་བསད་པ་རེད་དེ་སྡིག་པ་ཆེན་པོ་མ་ཡིན་གསུངས་རོགས་བཅོམ་ལྡན་འདས་ཀྱིས། དེ་བྱས་པ་རེད་དེ་བསགས་ཡོད་མ་རེད་གསུངས་རོགས། བྱས་ཙང་འདི་ཡིན་དུས་ད་ལྟ་དེ་རྨོངས་པ་དེ་མི་ཤེས་པའི་རྨོངས་པ་ལ་སྦྱར་ཡིན་ན་འདི་དོགས་པ་ཆེན་པོ་ཡོད་རེད། ཡིན་ནའི་དཔེ་ཆ་འགའ་ཤས་ལ་སྦྱར་འདུག་བྱས་ཙང་ང་དེ་དོགས་པ་ཡོད། ད་ཕྱོགས་གཅིག་ནས་དོགས་པ་ག་རེ་ཟེར་ན་སྒང་དེ་ལ་དེ་འདྲའི་མགོན་ལ་བསམ་བྱས་ནས་སློབ་མར་གྱུར་ནས་བརྙས་ལབ་དུས། བསམ་བཞིན་དུ་བྱས་པ་ལ་སྡིག་པ་ཆེན་པོ་ཡོད་པ་གསུངས་རེད་མ་གཏོགས་བསམ་བཞིན་དུ་མ་བྱས་ན་མེད་པ་འདྲ་པོ་ཅིག་ཡོད་རེད་བ། འདི་རྨོངས་འདི་མི་ཤེས་པའི་རྨོངས་པ་ཙམ་ཡིན་ན་ནི་དེ་ཡོང་གི་མ་རེད་བ། བྱས་ཙང་འདི་ཡིན་དུས་ང་དེ་དོགས་པ་ཡོད། མི་ཤེས་པའི་རྨོངས་པ་དེ་ཨ་ཡིན་བསམ། ད་ག་རེ་ཆགས་པ་རེད་ལབ་ན། ཤེས་རབ་འཆལ་བའི་རྨོངས་པ་དང་། ལས་འབྲས་ལ་རྨོངས་པ་དང་། དེ་ཡང་བསམ་བཞིན་དུ་བྱས་པའི་ཐོག་ནས་ཨ་ནི་ཡོང་བསྡད་ཡ་དེ་འདྲས་ཅིག་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲས་ཡིན་པ་ཡིན་ཙང་། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། ཞེས་པའི་རྨོངས་ཟེར་ཡ་འདི་བསམ་བཞིན་དུ་བྱས་པ་ཡིན་པ། དེའི་སྒང་ལ་ལས་རྒྱུ་འབྲས་ལ་རྨོངས་པ། རེད་བ། ཨ་ནི་ཤེས་རབ་འཆལ་ཟེར་ཡོང་དུས་ཨ་ནི་བདག་འཛིན་མ་རིག་པའི་གཞན་དབང་དུ་སོང་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསམ་བཞིན་དུ་བླ་མའི་གི་ཐུགས་དཀྲུགས་པ་ཡིན་ན། ད་དེ་བསམ་བཞིན་དུ་བྱས་པ་ཡིན་ཙང་ཤུགས་ཆེན་པོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ག་ས་འདི། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བ་ངེས་པར་འཚེད་པར་འགྱུར། གཞི་ནས་ལས་དེ་སྟོབས་ཆེན་ཡིན་ཙང་དམྱལ་བ་ལ་སྐྱེ་འགྲོ་གི་རེད་ལབ་པ་རེད། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་གནས་པར་ཡང་དག་བཤད། དེ་བར་དུ་སྤེན་ཚེ་གིས་རྟགས་བརྒྱབ། ད་དོན་དག་མདོར་བསྡུས་ན། མནར་མེད་ཟེར་ཡ་དེ་དེ་རེད། ཚ་དམྱལ་བརྒྱད་ཀྱི་ནང་གི་བརྒྱད་པ། མནར་མེད་ལ་སོགས་པའི་འཇིགས་སུ་རུང་བའི་དམྱལ་བ་བསྟན་པ་གང་ཡིན་པ། ཚ་དམྱལ་དང་གྲང་དམྱལ་ཨ་ནི་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས་ཟེར་དུས་ཙམ་པ་ད་གིན་སྒང་དེ། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མར་གྱུར་ནས་བརྙས་ན་ནི་ཟེར་ཏེ་གཞི་བཞག་བྱས་ནས། སློབ་དཔོན་ལ་སྨོད་པའི་ཨ་ནི་ལས་སྟོབས་ལྡན་བསགས་མཁན་རྣམས། དེར་ནི་གནས་པར་ཡང་དག་བཤད་ཟེར་དུས། མནར་མེད་ལ་སོགས་པའི་དམྱལ་བ་དེ་ལ་གནས་ཀྱི་ཡོད་པ་དེ་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་ད་གསུང་མི་བསླུ་བའི་སྒོ་ནས་ཡང་དག་པའི་སྒོ་ནས་བཤད་པ་རེད་ཟེར། རྒྱུ་མཚན་འདི་གའི་ཚང་མ་འགྲེལ་བཤད་བརྒྱབ་ནས། ད་བྱས་ཙང་ཁྱེད་རང་ཚོ་རྡོ་རྗེ་སློབ་དཔོན་ལ་སྨད་ར་མ་བཏང་མ་གུས་པ་མ་བྱེད་གསུང་ཡ་དེ་ལ། དེ་བས་འབད་པ་ཐམས་ཅད་ཀྱིས། དེ་བས་ཟེར་དུས་དེ་འདྲས་སོང་ཙང་། འབད་པ་ཐམས་ཅད་ཀྱིས་སོ་སོའི་གི་འབད་བརྩོན་ག་རེ་བསྟེན་ཡ་ཡོད་ན་ཡང་བསྟེན་པའི་ཐོག་ནས། རྡོ་རྗེ་སློབ་དཔོན་རང་གི་རྡོ་རྗེ་སློབ་དཔོན་ཡིན་པ། ཨ་ནི་གཅིག་གི་བློ་གྲོས་ཆེ་བ་ཡིན་པ། རྒྱལ་བ་རབ་ཏུ་མི་བཅོམ་པ་ཟེར་ཡ་དེ་གནད་འགག་ཞེ་པོ་འདུག་རྡོ་རྗེ་སློབ་དཔོན་ཁོ་རང་ངོས་ནས་ཡོན་ཏན་དང་དགེ་བ་ཧ་ཅང་ཆེན་པོ་ཅིག་ཡོད་བསྡད་མཁན་ཅིག་ཡིན་ན་ཡང་། མེད་མདོག་མདོག་ཉམ་ཆུང་བྱས་ནས་བསྡད་བསྡད་མཁན། མི་བཅོམ་པ་ཟེར་ཡ་དེ། དགེ་བ་དེ་ཡོད་པ་དེ་གཞན་ལ་མ་སྟོན་པ་བྱས་སྦས་བཞག་པ་དེ་ལ་ཨ་ནི་གསུང་གི་ཡོད་རེད། གང་ལྟར། བཅོམ་པ་ཟེར་དུས་དཀྲོག་དཀྲོག་བྱས་ནས་ཕར་སྟོན་ཡ་དེ་རེད་བ། མི་བཅོམ་པ་ཟེར་དུས་ཙམ་པ་འོ་དེ་འདྲས་བྱས་ནས་ཕར་ཡོད་མདོག་མདོག་མི་བྱེད་པ་བྱས་ནས་སྦས་བསྡད་མཁན་དེ། རྒྱལ་བ་རབ་ཏུ་མི་བཅོམ་པ། དེ་འདྲས་ཅིག་ཨ་ནི་དེ་འདྲས་ཀྱི་བླ་མ་དེ་ལ། སོ་སོའི་གི་བླ་མ་དེ་ལ། འོ། ཅིག་གི་ཕྱི་ལོགས་ལ་ཡོན་ཏན་ཡོད་མདོག་མདོག་ཞེ་པོ་ཅིག་མ་བྱས་ན་ཡང་། ནང་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་སོ་སོའི་གི་བླ་མ་དེ་ལ། ད་ས་བཅད་མ་གུས་པ་སྤང་ལབ་པ་ཡིན་ཙང་། ནམ་ཡང་སྨད་པར་མི་བྱ། དུས་ནམ་ཡང་མ་གུས་པ། སྨད་པ། བླ་མ་ལ་བརྙས་སྨོད་ལ་སོགས་པ་དེ་འདྲའི་གི་ཐོག་ནས་མ་གུས་པ་སྤང་བར་བྱ། མ་གུས་པ་མི་བྱ། བྱ་རྒྱུ་ཡོད་མ་རེད་གསུངས་རེད་ད། དཔེ་ཡག་པོ་འདུག་བ། ད་རིང་འདིར་བཞག་ཞུ། ད་དུས་ཚོད་ཟིན་ཤག་ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར།